ལ་ང་ནི་ཁྱེད་རང་གཉེན་ཐད་ཚར་རེད་བསམ་བྱས་མགྱོགས་པོ་རྒྱུག་ཡོང་ག་ཅིག་ག་ཅིག་ཡིན་པ། ཨ་ཡེ་ཀྱེ། ཨོ། དེར་མི་ཏང་གི་རི་ལས་ཟབ་ཅིག་ཞུ་ས་ག་ལ་ཤ་ལོ། ཨོ་དེ་ཁོ་དེ་རིང་ལོ་གསར་རེད་པ་ནི། ལོ་གསར་རེད་རེད་རེད། ཨོ་ལྷན་རྒྱས་ཞུ་རྒྱུ་ང་ར་མཆོད་མར་གི་བོ་ཁྱོག་མ་ཞུ་དེ་མཆོད་མར་དེ་ན་བླུགས་བྱ་ཡོང་ག་ཅིག་ཨོ་ད་དེ་ཡག་པོ་བྱུང་སོང་། བཀྲ་ཤིས་སྨོན་འདུན་ཡིན་ད། ལོ་ལོ་ཡིན་ད་ཡིན་ད། ལགས་སེ་ལགས་སེ། ལོ་ལོ། ལོ་ལོ་ལོ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། མ་མ་བ་ཏི་ལ་ཞི་ཡང་ཡང་། གཏན་དུ་བདེ་བ་ཐོབ་པར་ཤོག་ཁྱེད་རང་天天身体好། དུས་སང་དུས་ཀྱི་ད་ཚོད་རྣམ་པ་ལྷན་རྒྱས་ཆ་རབ་ར་མཇལ་རྒྱུ་ཡོང་བ་ཤོག་མི་ངས་ང་རང་ཚོ་花花绿绿ཞིག་བྱས་རྩེད་ཤང་ཁུ་ཡེ། ཨེ་ཀྱེ། དེ་རིང་ཡང་སྡིངས་ཆའི་སྒང་ལ་ར་ཅིག་སླེབས་འདུག་བ། ལ། ར་ཅིག་ཁྱེད་རང་གིས་ང་ར་རེད་གསུང་གི་ཡོད་རེད། ཨོ་དེ་རེད་བ་རེད་བ་རེད་བ། ངས་ཟེར་ན་ད་ལོའི་ལོ་དེ་ར་མ་ལུག་ཡིན་པ་འདྲ་ཟེར་གྱི། ད་ལོའི་ལོ་འགོ་མ་ག་རེ་ཡིན་ནའི་རྒན་ལགས་ཁྱེད་རང་ང་གསུང་མི་དགོས། ང་རང་ཤེས་ཀྱི་ཡོད། ཨོ་ཡོང་ཡོང་ཨ་ནི་ག་རེ། 今年是木马年རེད། 木马年。 བོད་སྐད་རྒྱབ་ཡིན་ན་ཤིང་གི་རྟ། ཁོ་ཤིང་གི་རྟ་གསུང་རྒྱུ་མ་ད། བོད་ཤིང་རྟ་ལོ་གསུང་། བོད་ཤིང་རྟ་ལོ། ད་དེ་ཁ་དེ་རྒྱ་ལ་ཤོར་ཚར་བ་མི་པ་ཕ་རེད་ཤག་ཐུགས་ཁག་མི་འདུག་ཐུགས་ཁག་མི་འདུག་ཡིན་ནའི་དེ་རིང་ང་རང་གཉིས་བོད་ལྗོངས་བརྙན་འཕྲིན་ལས་ཁུངས་ལ་སྐུ་བཅར་ཞུས་རྗེས་ཅི་ནས་ཡིན་ནའང་། བོད་ཤིང་རྟ་ལོའི་གནམ་ལོ་གསར་དུ་བཞད་པ་རྒྱ་ཆེའི་གཟིགས་མོ་བ་རྣམས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་ག་བཅར་བ་རེད། སྙིང་ནས་ཡིན་ན་ཏང་གི་སྐབས་18པའི་ཀྲུའུ་ཚང་འཛོམས་གྲོས་ཚོགས་ཀྱི་དགོངས་དོན་ལག་བསྟར་དོན་འཁྱོལ་བྱས་པའི་ལོ་གསར་པ་དེ་ལ་བསུ་བ་ཞུ་ག་བཅར། གསུམ་ནས་ཡིན་པ་ཡིན་ན་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱིས་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་ཐུགས་ཤིན་ཏུ་མཉེས་པོ་གནང་བའི་ལོ་གསར་གྱི་མཚན་ཚོགས་དེ་ཉིད་ནས་ལོ་ངོ་30འཁོར་བར་བཀྲ་ཤིས་རྟེན་འབྲེལ་ཞུ་ག་བཅར་བ་རེད། ཟེར་རྒན་ལགས། ད་བྱས་ན་ད་ལོ་བཀྲ་ཤིས་སུམ་བརྩེགས་སྒང་ལ་བཞི་ཤག་བཅར་བཞི་ཆགས་ཆེ་ད་ཆེ་ད་ཆེ་ད་ཆེ། དེའི་གོ་བ་ཚད་ཡོད་རེད། ད་དུང་ཕར་ཚད་ག་རེ་ཡོད་རེད། ང་རང་ཉིད་ཀྱི་བོད་ལྗོངས་བརྙན་འཕྲིན་ལས་ཁུངས་ཀྱི་གར་སྟེགས་འདིའི་སྒང་ལ། དགོད་བྲོའི་གཏམ་གླེང་བཤད་ནས་ལོ་ངོ་30ཙམ་ཕྱིན་པའི་དུས་ཚོད་རེད་ཀོ། ག་རེ། ལོ་ངོ་30ཟེར། མི་ཚེ་དཔེ་ལ་དཔེ་ལ། དངོས་གནས་མི་ཚེ་བྲོ་བ་ཡ་ཞིམ་པའི་ཨ་ཐུང་དང་ཆ་རེད། བྱས་ཙང་བྱས་ཙང་ལོ་ངོ་30འི་ནང་ལ་ང་ཚོའི་ལྗོངས་ཡོངས་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་རེད་ལ། ང་རང་ཉིད་ལ་འགྱུར་ལྡོག་ཞེ་དྲག་བྱུང་ཤག་ག་རེ་ང་གཉིས་གཉིས་འགྱུར་ལྡོག་ག་རེ་བྱུང་། ལྷན་རྒྱས་ཅིག་གཟིགས་ཨ། ང་ཚོའི་རྒན་ལགས་ཀྱི་དབུ་ནི་གངས་རིན་པོ་ཆེའི་རྩེ་སླེབས་ནས་ཤིང་སྐྱ་ཐིང་ཐིང་ཆགས་ཚར་འདུག་ཤེས་ཚར་ཤེས་ཚར་བྱས། ལྷན་རྒྱས་ཚོ་མི་མང་ལགས་ཀྱི་པད་མ་ག་ནས་ཅིག་ཐུགས་ཞིབ་གནང་དང་། མཚོ་མ་པ་ཡོངས་རྫོགས་རྦ་རླབས་བརྒྱབ་པ་ནང་བཞིན་བྱས་གཉིད་མ་ཤེས་ཤེས་ཁ་བསྡད་བཞག་སོང་། ཡིན་ནའི་རྒན་ལགས། ང་རང་ཉིད་ཀྱིས་སོ་སོའི་ཕ་ཡུལ་དང་རྒྱ་ཆེའི་མང་ཚོགས་ལ་བཅངས་པའི་བརྩེ་སེམས་དེ་ལ་ཡིན་ན་འགྱུར་བ་ཁྱོན་ནས་བྱུང་། ད་རང་རེད། བྱས་ཙང་དེ་རིང་ང་རང་ཉིད་ཀྱིས་ལྗོངས་ཡོངས་ཀྱི་གཞས་པ་རྣམས་ཀྱི་བྱ་གཞག་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་མཁན་གྱི་དབུ་ཁྲིད་རྣམ་པ་ཚོ་དང་རྒྱ་ཆེའི་གཟིགས་མོ་བ་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མི་མང་ལགས། ལགས་ལགས། ད་ཁྱེད་རང་རྒན་ཡོལ་ཞུས་གནང་བྱས་ནང་ལ་ག་རེ་གནང་གི་ཞུ་གི་ཡོད། ད་ང་འཐུས་ཤོར་བྱས་བྱས་ནང་ལ་ད་ལས་ཀ་ཟེར་མཁན་མི་འདུག་ཨོ་རེད་བ་རེད་བ་རེད་བ། ཡིན་ནའི་ངའི་ནང་གི་སྤུ་གུ་སྤུ་གུ་ཆུང་ཆུང་དེ་ཚོ་སྒོ་ཏོག་ཙམ་ནང་བཅུག་གི་ཡིན། འོ་ཙི། སྤུ་གུ་ཁྱེད་རང་སྒོ་ལ་གཞུས་སོང་བས། སྒོ་ལ་གཞུས་མ་རེད་ད། ཨ་ནི། སྤུ་གུ་དེ་ཚོ་ཐོབ་རྒྱག་དགོས་རྒྱག་ལས་དྲི་བ་ཁྱད་མཚར་དེ་བཏོན་ཡིན་པ་རེད་བ། ཨོ་རེད། ང་དེ་ལན་ག་རྒྱག་དེ་རྒྱག་ཨ་ལེ། ཨ་ནི་སྤུ་གུས་ཁྱེད་རང་དྲི་བ་ག་རེ་བཏོན་སོང་། དྲི་བ་ཨེ། ད་དེའི་སྐོར་ཞུ་དགོས་བྱུང་ན་ངས་ཁྱེད་རང་གིས་ངའི་ཚབ་གནང་ཨ། ང་རང་སྤུ་གུའི་ཚབ་བྱས་ཆོག་འོ་ཙི། ཁྱེད་རང་དེ་ཡོང་གི་ཡོད་ང་ཚབ་བྱེད་ཡོད་ཚབ། ངས་ཟེར་ན་ང་རང་ཉིད་འཁྲབ་སྟོན་པ། ཨ་ལེ་འཁྲབ་སྟོན་པ་ཟེར། ཨོ་ཡིན་ད་ཡིན་ད། ལགས་སེ་ལགས་སེ། ང་ཁྱེད་རང་ཚབ་རེད་བ། ངས་སྤུ་གུའི་ཚབ་ཡིན། ཡེ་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 ཡོད་རེད་པ། ཨོ། བྱ་དེས་སྒོ་ང་བཏོན་དུས་ཙམ་པ་རྐང་པ་ཡ་གཅིག་ཡར་བཀྱག་བྱས་བཏང་གི་འདུག་ང་ཅི་ཞིག་འུ་ཡི་ཞིམ་པ་སྤོ་ལགས་ཁྱེད་རང་གིས་ཅིག་གསུངས་དང་། ཨ་ཙི་བུ། བྱ་དེས་སྒོ་ང་བཏོན་དུས་ཙམ་ནས་རྐང་པ་ཡར་མ་བཀྱག་ན་སྒོ་ང་ཆག་འགྲོ་གི་རེད་པ། ག་རེ། སྒོ་ང་ཆག་གི་རེད། ཨོ་ཧ་ཡེ། ཨ་ལས། ད་བྱས་ན་ང་རའི་བྱ་དེའི་སློབ་སྦྱོང་བྱས་རྗེས་རྐང་པ་ཡར་བཀྱག་བྱས་སྒོ་ང་ཞིག་བཏང་གི་ཡིན། ཨོ་ཙི་བུ། བུ་རང་སྒོ་ང་བཏང་རྒྱུ་ཡོད་མ་རེད་ད། ཨོ་ག་ཅི་རེད། ག་ཅི་རེད། ཁུ་ཐུག་ནང་བྱིས་པས་རྒྱག་གི་འདུག་བུ། ལས་རྒྱ་སྲིད་ད། དྲི་བ་ཁྱད་མཚར་དེ་འདོན་ཡོང་གི་རེད་ནི། ཐུགས་ཁག་མི་འདུག་ཐུགས་ཁག་མི་འདུག་ང་རང་ཚོ་བུ་ཆུང་ཚོ་ཡིན་པ་ཡིན་ན་ད་ལྟ་རང་གི་གཟུགས་པོ་དང་ཤེས་བྱ་འཚར་ལོངས་བྱེད་པའི་དུས་སྐབས་ཅིག་ཡིན་ཙང་ང་རང་ཚོ་ཕ་མ་ཚོས་ཡང་དག་པའི་སློབ་ཁྲིད་གནང་རྒྱུ་དེ་ནི་ཧ་ཅང་གི་གལ་ཆེན་པོ་ཅིག་རེད། དངོས་གནས་རེད། ང་རས་སྤུ་གུ་ཚོ་ལ་ཡང་སློབ་ཁྲིད་ཡག་པོ་བྱེད་དགོས་བསམ་གྱི་འདུག་ཡིན་ནའི་ང་རང་ཞོལ་པའི་འདི་ལས་ཡོད་མ་རེད་པ། བྱས་ཙང་གཏན་དུ་མི་པ་ཕར་བྱས་ལོ། བྱས་ཙང་བྱས་ཙང་བྱས། ད་ངས་འདུག་ཟེར་དུས་ཁྱེད་རང་ཡིན་ནའི་སྤྱི་ཚོགས་ལ་ཕན་ཐོགས་རྩ་ནས་མེད་པའི་སྐད་ར་མ་ལུག་སྐྱོན་ཡས་དེ་ལས་དགའ་པོ་ཞེ་པོ་ཅིག་གནང་གི་འདུག་ག་ཁོ། རྒན་ལགས། འོ་ན་ག་འདྲས་ཅིག་སྐད་ར་མ་ལུག་ཟེར་བ་རེད་ནི། སྐད་ར་མ་ལུག་ཨེ། ཁྱེད་རང་ཟེར་ཨ། སྐད་ར་མ་ལུག་ནས་རྒྱ་སྐད་དང་བོད་སྐད་བརྗེས་རྗེས། ཨ་ལས། བོད་སྐད་དང་དབྱིན་སྐད་བརྗེས་རྗེས། ཨ་ནི། ཕལ་སྐད་དང་ལོག་སྐད་བརྗེས་རྗེས། འོ་དེ་ཟེར་བ། ཡིན་ནའི། ང་ཚོ་བོད་ལ་ཡ་སྐད་འདྲ་མི་འདྲ་བ་སྣ་མིན་སྣ་ཚོགས་ཡོད་མ་རེད་པས། ང་ཚོ་བོད་ལ་སྐད་འདྲ་མི་འདྲ་སྣ་མིན་སྣ་ཚོགས་ཡོད་རེད། ཡིན་ནའི་བོད་ཡིག་གི་ཐོག་ནས་བྲིས་པའི་དཔེ་དེབ་ཞིག་ཡིན་ཕྱིན། གང་ལྟར་མངའ་རིས་ས་ཁུལ་ནས་ཨ་མདོ་ས་ཁུལ་བར་དུ་ཁྱེད་ཀྱང་ཚང་མས་མཁྱེན་འདུག་གར་ཚང་མས་མཁྱེན་འདུག་ཟེར། ད་བྱས་ན་ཡག་པོ་ཞིག་འོ་ན་རྒན་ལགས་ཁྱེད་རང་ང་ངོ་སྤྲོད་ཞིག་གནང་དང་། ང་ཚོ་བོད་ལ་ཡ་སྐད་རིགས་མི་འདྲ་བ་སྣ་ཁ་ག་ཚད་ཅིག་ཡོད་རེད། སྐད་རིགས་མི་འདྲ་བ། ཡོད་ག་ཡོད་ག་ཁྱེད་ཟེར་ཨ། ལགས་སེ། དཔེར་ན་ཆོས་སྐད། ཆོས་ཀྱི་སྐད། དཔོན་སྐད། དཔོན་པོའི་སྐད། ཡིག་སྐད། ཡི་གེའི་སྐད། ཁ་སྐད། སྣ་སྐད། ངས་ཁ་སྐད་བྱེད་ད་ཁྱེད་རང་སྣ་སྐད་ཟེར། སྣ་སྐད་རྒྱབ་ནི་སྣ་སྐད་ཟེར་གོ་མ་རེད་པས། མི་སྣའི་ཁ་དང་སྣ་ཁུག་གཉིས་གྲོང་པ་རེད་རེད་བ་ལ། ད་ཡིན་པ་ཆ་བཞག་ཡིན་པ་ཆ་བཞག་ཡིན་པ་ཆ་བཞག་རྒན་ལགས། དངོས་གནས་ང་ཚོ་བོད་ཀྱི་སྐད་ཡིག་དེ་ཚོ་ཕུན་སུམ་ཚོགས་པ་ཞེ་དྲག་འདུག་བ། ད་རང་རེད། ང་ཚོས་སྐད་ཡིག་ག་འདྲ་ཞིག་ལ་སློབ་སྦྱོང་གནང་ནས་སྐད་ཡིག་དེ་འགྲོ་སྟངས་དང་སྒྲ་གདངས་སྒྲ་དག་པོ་སྦྱང་དགོས་པ་ནི་ཧ་ཅང་གལ་ཆེན་པོ་ཅིག་རེད། དངོས་གནས་རེད། གལ་སྲིད་སྒྲ་དག་པོ་འདི་མ་སྦྱངས་པ་ཡིན་ན་ཡང་གད་མོ་ལངས་ཀྱི་རེད། གད་མོ་ལངས་ཀྱི་རེད། ད་འོ་ན་རྒན་ལགས་ཁྱེད་རང་གིས་དཔེ་བཞག་བྱས་ངོ་སྤྲོད་གནང་། ཡོང་ང་ཡོང་ང་། ཁ་སང་ངས་ཁྲོམ་ཅིག་ཕྱིན་པ་ཡིན་པ། ཨ་ནི་ནི། སློབ་གྲྭ་ཅིག་སྒོ་རྩར་སླེབས་དུས་ཙ་ནས་སློབ་ཕྲུག་བུ་མོ་ཞིག་ཐུག་བྱུང་བ། ཨ་ལས། བུ་དེ་ར་ལ་གཉིས་ཧ་ཟ་ཅིག་ཡིན། ཨ་ལས་ནི་ཁ་གསང་པོ་ཤོར་རེད། ངས་བུ་མོ་རང་སློབ་གྲྭ་འདི་ནས་རེད་པས་བྱས། ཨ་ནི་ནི། རེད་ཟེར། ཨ་ནི་ཁྱེད་རང་ཀྲུའུ་རེན་རྒན་ལགས་མཚན་ལ་ག་རེ་ཞུ་བ་རེད་བྱས། ག་རེ་ཟེར་འདུག་བུ་མོ་དེས་སྤོ་ལགས་ཡོད་རེད་པ་ཟེར། ང་ཚོའི་པ་ཀྲུའུ་རེན་老师ཟེར་དུས་ཙ་ནས་ཀ་ཙ་བག་ལ་ཤ་རེད་ཞེ་ན་ལ་ངས་ཅི་ཡོད། ག་རེ་ག་རེ་ག་རེ། ཀ་ཙ་བག་ལ་ཤ་ཟེར། རེད་ཟེར། ཨ་ནི་ཁྱེད་རང་ཀྲུའུ་རེན་རྒན་ལགས་མཚན་ལ་ག་རེ་ཞུ་བ་རེད་བྱས། ག་རེ་ཟེར་འདུག་བུ་མོ་དེས་སྤོ་ལགས་ཡོད་རེད་པ་ཟེར། ང་ཚོའི་པ་ཀྲུའུ་རེན་老师ཟེར་དུས་ཙ་ནས་ཀ་ཙ་བག་ལ་ཤ་རེད་ཞེ་ན་ལ་ངས་ཅི་ཡོད། ག་རེ་ག་རེ་ག་རེ། ཀ་ཙ་བག་ལ་ཤ་སེམས་ཅན་མིང་རེད་ཟེར། ཨ་ཙི་འདི་སེམས་ཅན་མ་རེད། འོ་ན། ཀ་ཙ་བག་ལ་ཟེར་ན་བྱ་བའི་ཟེར་བ། བྱ་བའི་ལས། ཨ་ལས། ད་བྱས་ན་བུ་མོ་དེ་ཟེར་བ། ཁོ་ཚོའི་རྒན་ལགས་དེ་ཞལ་རས་དཀར་པོ་སྐུ་ཤ་རྒྱགས་པ་བྱ་བའི་ནང་བཞིན་ལྷེབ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 ་བྱས་རེད། ད་ག་བུ་མོ་དེ་ཁ་པར་འགོ་བཙུགས། ཁ་པར་སོ་རྒྱག་ག་བྱས་སོང་། སྐད་ཡོད་དུས། སྐད་ཡོད། ཙི་ཙི་རང་གར་ཕྱིན་ཡོད། 昨天ང་རང་གི་短信འབྱོར་བྱུང་ངས་གཞི་ནས་རང་གི手机号码དེ་ཧ་གོ་བྱུང་ཟེར། 但是短信去回过བསམ་གྱི་དེ་གལ་སྲིད་信号ཅིག་དང་ཅི་ཡང་མི་འདུག་ག་ཨ་ཙི་དེ་འདྲའི་ཕ་ང་ལ་ཨ། ད་བྱས་ནས་没关系ཟེར། སང་ཉིན་ང་རང་གཉིས་མཉམ་དུ་ལ་ཕི་ཚ་ཟ་ག་འགྲོ་ཨོ་ཀོ་ཀུ་ཅི་ཀུ་ཅི་ཟ། ཕི་ཚ། ད་ལྟ་བུ་མོ་དེ་ཁ་པར་ནང་སྐད་དེ་ཁྱེད་རང་ཁྱེར་སོང་། ངས་གང་ག་ད་ཧ་གོ་མ་སོང་། ཡིན་ནའི་རྡོག་རྡོག་དེ་སང་ཉིན་ཁྱེད་རང་གཉིས་ཐུག་ཐུབ་ད་ག་མཉམ་དུ་ལ་ཡ་ཕི་ཚ་ལོག་ཟ་ག་འགྲོ་ཉེ་འདྲ། ཨ་ཙི་དེ་ཕི་ཚ་ལོག་ཟེར་གོ་མ་ད། འོ་ན། ཕི་ཚ་ཟེར་ན་བག་ལེབ་ཟ་ག་འགྲོ་ཟེར་གོ། ག་རེ་བག་ལེབ་ཟ་ག་འོ་ཟེར་གོ། ད་འོ་ན་སྐད་ཡིག་ཚང་མ་སྤྲད་བྱས་ཨ་ན་ང་ཚོ་བོད་ཀྱི་སྐད་ཡིག་དང་མིང་ཚིག་གི་འདང་གི་མེད་པ་རེད། དེ་འདྲ་རྩ་ནས་མ་རེད། ང་ཚོ་བོད་ཀྱི་སྐད་ཡིག་གི་ཐད་ལ་ཡིན་ན་མིང་ཚིག་རྫོགས་མཐའ་མེད་པ་བྱུང་། ཨ་ནི། དེ་གཙོ་བོ་ཡིན་པ་དེ་ཁྱེད་ཟེར་ཨ། ང་ཚོ་བོད་ཀྱི་སྐད་ཡིག་ནི་ལོ་ངོ་4000ལྷག་ཙམ་གྱི་ལོ་རྒྱུས་ཡོད་པ་མ་ཟད། འཛམ་གླིང་གི་སྐད་ཡིག་ནང་དུ་སྔོན་ཐོན་གྱི་སྐད་ཡིག་ཅིག་ཡིན་ཙང་མིང་ཚིག་ཐད་ལ་སྣང་དག་ཡོད་མ་རེད། དཔེ་རང་ད་ཡིན་ནའི་དེ་ཡིན་ན་ཀྲུང་དབྱང་གི་གལ་ཆེའི་བཀའ་སློབ་དེ་ཚོ་ལག་ལེན་ཡག་པོ་བསྟར་མ་ཚར་ཙང་ཨ་ལས་ཨ་ལས། འོ་ན་ཀྲུང་དབྱང་གི་གལ་ཆེའི་བཀའ་སློབ་ག་རེ་ཡོད་རེད། ཀྲུང་དབྱང་གིས་སྔ་ས་ནས་འདི་གསུངས་པ་རེད། ང་ཚོ་བོད་རིགས་ལས་བྱེད་པ་རྣམས་ཀྱིས་རྒྱ་སྐད་རྒྱ་ཡིག་སློབ་སྦྱོང་བྱེད་དགོས་རེད། ད་ག་རེད། ཡིན་ནའི་དང་ཐོག་བོད་སྐད་ཡིག་དེ་སློབ་སྦྱོང་ཡག་པོ་བྱེད་དགོས་རེད་གསུངས་ཤག་དངོས་གནས་དཔེ་རང་རེད་ཤག་ཉེ་དུས་ཡིན་ན་ང་ཚོ་བོད་ཀྱི་སྐད་ཡིག་ལས་དོན་ཚོགས་འདུ་སྒང་ལ་ཡ་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་ཀྱིས་དེ་འདྲས་གསུངས་ཤག་དེ་འདྲས་གསུངས་འདུག་སློབ་སྦྱོང་བྱེད་རྒྱུ་དེ་སྔོན་འགྲོའི་ཆ་རྐྱེན་དང་། སྔོན་འགྲོའི་ཆ་རྐྱེན། བེད་སྤྱོད་ནི་སྲོག་ཤིང་། བེད་སྤྱོད་ནི་སྲོག་ཤིང་། གོང་འཕེལ་ནི་ཚེ་སྲོག་ལྟ་བུ་ཡིན་པས་སློབ་སྦྱོང་ལ་དམ་འཛིན། འཕེལ་རྒྱས་ལ་དམ་འཛིན། གོང་འཕེལ་ལ་དམ་འཛིན། ད་རེས་ཀྱི་ཁྲིམས་ལུགས་ལ་དམ་འཛིན་ཡག་པོ་བྱེད་དགོས་རེད། བྱས་ཙང་བྱས་ཙང་བྱས། ཀྲུང་དབྱང་དང་རང་སྐྱོང་ལྗོངས་ཀྱི་དབུ་ཁྲིད་ཀྱིས་སྔ་ཕྱི་བར་གསུམ་དུ་བཀའ་སློབ་ཡག་པོ་དེ་འདྲས་གནང་ཡོད་རེད། དངོས་གནས་རེད། ད་ཡིན་ནའི་ང་ཚོ་གཤམ་ལ་ལས་ཀ་བྱེད་མཁན་ཚོ་ལག་ལེན་དེ་ཡག་པོ་མ་བསྟར་རེད་པ། ཨ་ནི། ཨ་ནི་ངོ་ལོག་ཆགས་ཀྱི་རེད། ག་རེ་ངོ་ལོག་ཆགས་ཀྱི་རེད། ངོ་ལོག་ག་རེ་ཆགས་ཀྱི་རེད་ཅིག་གསུངས་དང་། ཁྱེད་རང་དེང་སང་ཁྲོམ་གཞུང་ནང་སྒོ་བྱང་དེ་ཚོ་ཐུགས་སྣང་བྱུང་ངས། སྒོ་བྱང་ག་རེ་བྱས་འདུག་ནི། ལ། སྒོ་བྱང་ག་རེ་བྱས་འདུག་ང་ཚོའི་ཁྲོམ་གཞུང་ནང་གི་སྒོ་བྱང་མང་ཆེ་བ་དེ་ཚོ་ཡིན་ན་ལོ་ཙཱ་བ་རྣམས་ཀྱིས་སྐུ་ངལ་བསྐྱོན་བྱས་ནང་དོན་མཚུངས་པ་ས་གནས་ཀྱི་ཁྱད་ཆོས་ལྡན་པ་དགེ་མཚན་ཆེན་པོ་རེད། ཡིན་ནའི་སྒོ་བྱང་ཉུང་ཤས་ཅིག་ཡིན་ན་མིང་དོན་མ་མཚུངས་པ་དང་གོ་དོན་མ་གསལ་བའི་གནས་ཚུལ་རྟག་པར་མཐོང་རྒྱུ་རེད། རྒན་ལགས། ཡང་ངས་སྒོ་བྱང་གི་ལས་ཀ་ཏན་ཏན་བྱེད་ག་བྱེད་ཀྱི་ཡིན་ད། ག་རེ། ཁྱེད་རང་གི་སྒོ་བྱང་ལས་ཀ་གནང་གི་ཡོད་ས། ཏན་ཏན་བྱེད་ག་བྱེད་ཀྱི། ད་བྱས་ཙང་ཡག་པོ་ཞེ་པོ་བྱུང་། ངས་དེ་རིང་ཁྱེད་རང་ལ་རྒྱ་ཡིག་གི་སྒོ་བྱང་ཁག་ཅིག་ངོ་སྤྲོད་ཞུ། ཨ་ནི་ཨ་ནི། ཁྱེད་རང་གིས་བོད་ཡིག་བསྒྱུར་ན། ང་མ་བསྒྱུར་ཟེར་ལ། ད་རྒན་ལགས་ཁྱེད་རང་ཧང་སང་དགོས་བསྒྱུར་དགོས་ཉེ། ག་རེ་ཧང་སང་ངོ་། ཨོ་ཡ་ཡ། ཁྱེད་ཟེར་ཡ། དེ། རྒྱ་ཡིག་སྒོ་བྱང་། 满城香ཟེར་འདུག་ག་འདི་ཁྱེད་རང་བོད་ཡིག་ལ་ག་འདྲས་བསྒྱུར་བ། 满城香རེད་པ། ཨོ་དེ་ཡ། གྲོང་ཁྱེར་དྲི་མེད་རྒྱ་བསྒྱུར་རྒྱུ་རེད། གྲོང་ཁྱེར་དྲི་མེད་རྒྱ། ག་རེ་དྲི་མེད་རྒྱ། ག་རེ་དྲི་མེད། ཐུབ་བསྟན་ལགས་ཀྱི་香水དྲི་མེད། 不是，是ཞལ་ལག་དྲི་མེད། 哦，ཞལ་ལག་དྲི་མེད། 哦，到那家谁？对。薄的快，板栗ཟེར་ཞུ་བ། འོ་འདུག་འདུག་ འདི་ཁྱེད་རང་བོད་ཡིག་ལ་ག་འདྲས་བསྒྱུར་བ། 薄的快，板栗རེད་པ། ཨོ་ཧེ། དེ་ཐད་སྒྱུར་བྱེད་རྒྱུ་རེད། ཐད་སྒྱུར་ག་འདྲས། 薄的快，板栗。 ག་རེ་薄的快ལ་板栗。 དེ་板栗ཁ་ལ་ཟ་ཡ་རེད་ད་ནི། འོ་དེ་ཁོང་། 薄的快ཟེར་ན་པགས་པ་བཤུ་བདེ་བ་ཟེར་གོ་མ་རེད་པས། པགས་པ་བཤུ་བདེ་བའི་板栗། ཨེ་ཙི་མི། ཁོ་རང་གིས་ཨོ་ཙར་མཁྱེན་གྱི་འདུག་ག་ཁོང་ཅོ་སི་ཀ་མེ་བ་ལས་མི་ཡོད་རེད། ལ་རེད་ཡ་ལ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 ། ད་འོ་ན་ཁྱེད་དེ་ཟེར་ཡ། དེ། 吃吃看ཟེར་འདུག་ག་ ཨོ་འདུག་འདུག་ དེ་ཁྱེད་རང་བོད་ཡིག་ལ་ག་འདྲས་བསྒྱུར་བ། 吃吃看རེད་པ། ཨོ་ཧེ། ཟོ་ཟོ་ལྟོས་ཟེར་རྒྱུ་རེད། ཟོ་ཟོ་ལྟོས། ཟ་གི་ཟ་གི་གོ་མ་ལྟ་བ་རེད། སོ་སོའི་སྦ་ཁུག་ནང་དངུལ་ག་ཚད་ཡོད་མེད་ལྟ་གི་ལྟ་གི་བྱེད་ཟེར། ལས། ད་འོ་ན་ཁྱེད་དེ་ཟེར་ཡ། 麻辣豆腐ཟེར་འདུག་ག་麻辣豆腐ཟེར་དེ་ཁྱེད་རང་བོད་ཡིག་ལ་ག་འདྲས་བསྒྱུར། 麻辣豆腐རེད་པ། ཨོ་ཧེ། དེ་བོད་པའི་ཁྱད་ཆོས་ཡིན་པ་ཅིག་བོད་པའི་ཁྱད་ཆོས་ཡིན་པ་ག་འདྲས། ཨོ་ཁ་ཚ་ཆེ་བའི་རྡོ་གི་སྣབས་ཐིགས་ར། ག་རེ་རྡོ་གི་སྣབས་ཐིགས་ཟེར་ག་ཚོད་རེད། ཁོ་སི་པན་ཅིག་ཟས་བྱས་ཁ་ཅིག་ཚིག་པ་རེད་པ། ཨོ་རེད་པ། ད་ག་སྣབས་ཐུག་དང་ཁ་ཆུ་ག་ག་ལོ་ཅིག་ཅི་རྡོ་གི་ལབ་ལ་ཞིག་འདི་ཟས་དགོས་པ་འདུག་ག་ནི། ད་ངས་འདུག་ལྟ་དུས་ཙ་ནས་ཡིན་ན། དངོས་གནས་སྒོ་ལྕགས་འདྲ་མི་འདྲ་རྒྱུ་མེད་དེ་ཚོ་ཚང་མ་ལོག་ཁྱེད་རང་ཡིན་པ་ཐག་རྒན་ལགས་ཁྱེད་རང་ཐུགས་མཉེས་པར་ཤོག་ཟེར། དགོངས་པ་མ་ཚོམ་ཁོ། ང་དགའ་པོ་ཡོང་རྒྱུ་བཞག་བྱས་དངོས་གནས་སེམས་སྐྱོ་ལྷང་ལྷང་ཆགས་སོང་། ལགས་སེམས་སྐྱོ་ཡ་ག་བྱས་པ་རེད། ཡིན་དགོས་བྱུང་། ང་ཚོ་བོད་སྐད་ཡིག་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་ད་ག་རེ་ཡོད་ནའི་ཁྱེད་རང་ཚོར་དེ་བསྒྱུར་བཟོ་གཅིག་བྱེད་དུས་ད་དེ་ཡོད་པོ་དེ་མེད་པོ་དང་ད་ར་དེ་ཆུ་མགོ་ལྟ་དགོས་པ་དང་། ཨ་ཙི་རྒན་ལགས། ང་ཐབས་ག་ཚད་འདུག་ནས་གདན་ས་དཔལ་འཁོར་བསྡད་ཚེ་མི་ལ་ཐལ་ཤོག་དགོས་ཀྱི་མེད། ཨ་ཙི་ངས་ཁྱེད་རང་ལ་སྐུ་ཚེ་ཞུས་མ་ཐུབ། ཁྱེད་རང་མཁྱེན་མ་བྱུང་ངས། ཨོ་ལ། དེང་སང་ཡིན་ན་གྲོང་ཚོ་ལ་བཅའ་སྡོད་ལས་དོན་རུ་ཁག་ནང་གི་རྒྱ་རིགས་བློ་མཐུན་མང་ཉུང་བ་ཞིག་གིས་བོད་ཀྱི་སྐད་ཡིག་ཐད་ལ་སློབ་སྦྱོང་གནང་བ་མ་ཟད། ཨ་ནེ་ནེ། ཐ་ན་པ་ས་ཡན་ཆད་ནས་སྦྱངས་གནང་གོ། ག་རེ་པ་ས་ཡན་ཆད་བྱེད་ཀྱི་སོང་། ཨོ་ཧེ། ད་བྱས་ན་ཁོ་ཚོས་མང་ཚོགས་ལ་ཞབས་ཕྱི་ཡག་པོ་ཞུ་ཡས་ཆེད་དུ་ཡིན་ན། ནུས་ཤུགས་དེ་ཆེ་རུ་དང་ཆུ་ཚད་དེ་མཐོ་རུ་གཏང་ག་ཅིག་རེད། བྱས་ཙང་བྱས་ཙང་བྱས། བྱས་ཙང་རྒྱ་རིགས་བློ་མཐུན་ཚོས་འབད་བརྩོན་ད་ག་རེ་གནང་དུས་ཙ་ནས་ང་རང་ཚོ་བོད་རིགས་འབད་བརྩོན་མ་བྱས་ན་ཡོང་འདུག་གས་ལ། དངོས་གནས་ཡིན་དེ་ཡིན། ང་རང་བོད་རིགས་ཅིག་ངོས་ནས་ཞུས་པ་ཡིན་ན། སོ་སོའི་མི་རིགས་ཀྱི་སྐད་ཡིག་དེ་ཚོ་སློབ་སྦྱོང་ཡག་པོ་མ་བྱས་པ་ཡིན་ན། བར་སྐོར་ནང་གི་ཚོང་རྒྱག་མཁན་མི་རིགས་གཞན་དག་གི་ཚོང་པ་དེ་ཚོ་ལས་ངོ་ཚ་གི་བྱས་ཙང་བྱས་ཙང་བྱས། བྱས་ཙང་ང་ཚོས་ངེས་པར་དུ་བོད་སྐད་ཡིག་གི་ལས་དོན་སྒྲུབ་རྒྱུའི་ཐད་ལ་སློབ་སྦྱོང་ནི་སྔོན་འགྲོའི་ཆ་རྐྱེན། བེད་སྤྱོད་ནི་སྲོག་ཤིང་། གོང་འཕེལ་ནི་ཚེ་སྲོག་ལྟ་བུ་ཡིན་གསུངས་པའི་བཀའ་སློབ་དེ་ངེས་པར་དུ་སེམས་ལ་ཡག་པོ་ཅིག་བཞག་དགོས། ད་ག་རང་རེད། ང་ཚོ་བོད་ཀྱི་སྐད་ཡིག་འདི་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་བཏང་ཡའི་ལས་འགན་འདི་ནི་ང་རང་ཚོ་ཚང་མར་འཁྲིས་བསྡད་ཡོད་པ་ཞིག་རེད། ད་ག་རང་རེད། ཨེ་མ། གངས་ཅན་ཡུལ་གྱི་སྐད་ཡིག་དེ། མིང་ཚིག་བརྗོད་བྱ་ནམ་མཁའི་སྐར་ཚོགས་འདྲ། མེས་པོའི་ཤུལ་བཞག་རིག་གནས་བང་མཛོད་འདི། ཀྲུང་ཧྭ་མི་རིགས་སྤྱིར་གྱི་ནོར་བུ་ཡིན། ནོར་བུ་ཡོད་དུས་ནོར་ཉམས་མ་ཆོད་ན། འགྱོད་པ་རྗེས་སུ་སྐྱེས་དུས་གླེན་པའི་རྟགས། སྐད་ཡིག་སྦྱངས་ནས་བེད་སྤྱོད་མ་བྱས་ན། བརྒྱ་བཤད་སྟོང་བཤད་བྱས་ཀྱང་སྟོང་པ་རེད། ར་མ་ལུག་གི་སྐད་ལ་དགའ་དྲགས་ན། ལྕམ་ཆུང་ལགས་ཀྱི་འགྲོ་སྟངས་མ་ཤེས་པས་སོ་སོ་རང་གི་འགྲོ་སྟངས་ཤོར་ཡོང་། མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་ལོ་གསར་ཤར་བའི་མཚམས་དེ་རྒན་བསོད་རྡོར་ལགས་ཁྱེད་རང་ལ་ངས་བཀྲ་ཤིས་བདེ་ལེགས་ཞུ་གིན་གདའ། ཨ་ཙི། ང་བཀྲ་ཤིས་བདེ་ལེགས་ཞུ་ཡ་ག་རེ། ཨ་ཙི་མི། ཁྱེད་རང་དེ་ཤག་སྐད་གྲགས་གྲ་མ་ཆོད་འདུག་ག་ཨ་ནི་ངས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ཚེ། ཨ་ཙི། སྐད་གྲགས་ག་རེ་ཆོད་འདུག་གས་ནི། ཨ་ཙི་མི། ཁྱེད་རང་ཇི་ལྟར་དེ་ཤག་ག་ས་ག་ནས་ཐོན་ཡོང་གི་འདུག་ག་ཨ་ཙི། ང་ག་ནས་ཐོན་ཡོང་གི་འདུག་གས། དེ་ཨ་ཙི། ཚགས་པར་ནང་ནས་ཐོན་ཡོང་གི་འདུག་ག་ཨ་རེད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 ། བརྙན་འཕྲིན་ནང་ནས་ཐོན་ཡོང་གི་འདུག་ག་ཨ་རེད། ཁ་པར་ནང་ནས་ཐོན་ཡོང་གི་འདུག་ག་ཨ་རེད། གསང་སྤྱོད་ནང་ནས་ཐོན་ཡོང་གི་འདུག་ག་རེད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 ། ཨ་ཙི། ང་གསང་སྤྱོད་ནང་ནས་ཁྱོན་ཐོན་གི་མེད་ད། ཨ་ནི་རྫུས་རྫུས་པ་ཞུ་དགོས་པས། ཧ་ཙི། ད་ཁྱེད་རང་ག་རེ་གསུང་གི་ཡོད་རེད། གང་ལྟར་ངས་ལྟ་དུས་ཁྱེད་རང་སྐད་གྲགས་ཨོ་ཙི་ཆོད་བཞག་ཚེ། ཧ་དེ་ད་ད་ག་རེད། ངས་འདུག་སེ་ལྟ་དུས་ཁྱེད་རང་སྐད་གྲགས་ཆོད་ཡས་དེ། ཁྱེད་རང་ཆུང་ཆུང་སྐབས་ཀྱི་མིང་འདོགས་དེ་དང་འབྲེལ་བ་མེད་འགྲོ་བསམ་གི། མིང་འདོགས་ག་རེ། བསོད་རྡོར་སྣབས་ཙར། ད་མིང་འདོགས་དེ་ད་ག་རེད་ལ། ད་ཡིན་ནའི་ལས་སྐད་གྲགས་ཆོད་ཡ་དང་མིང་འདོགས་འབྲེལ་བ་ག་རེ་ཡོད་རེད་པས། ཨ་ཙི་མི། དེ་ང་ཚོ་བོད་ཀྱི་ཤོད་རྒྱུན་ལ། ཨོ་ལེ། སྤུ་གུ་སྣབས་ཙར་དང་རྟེའུ་ཁུ་ཙར་ཟེར་ཞོར་ད། དེ་ག་རེ་ཟེར་བ་རེད་པས། དེ། སྤུ་གུ་ཆུང་ཆུང་སྐབས་ལ་སྣབས་ཐུག་འཛག་འཛག་དང་རྟེའུ་ཆུང་ཆུང་སྐབས་ལ་ཁུ་ལུ་འཛག་འཛག་དེ་ཚོ་ཆེན་པོ་ཆགས་བྱས་མིའི་ནང་གི་ཕུད་དང་རྟའི་ནང་གི་རྩེ་གྲ་བྱེད་དགོས་པ་རེད་ཟེར་བ་རེད། ད་བོད་ཀྱི་ཤོད་རྒྱུན་དེ་འདྲ་ཡིན་གྱི་རེད། ཡིན་ནའི་ལས་ང་རང་ད་ལྟ་ཅིག་གྲུབ་འབྲས་འདི་ཐོབ་ཡ་དེ་ང་རང་རང་གིས་དཀའ་ལས་རྒྱབ་རྒྱུ་ཡིན་ད། ཨ་ཙི། འདི་ཡང་བོད་ཀྱི་ཤོད་རྒྱུན་ལ། བྱས་པ་ཆུད་མི་ཟོས་པ་རྒྱུ་འབྲས་ཀྱི་ཆོས་ཉིད་ཡིན་བྱས་པ་རེད། རེད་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 རེད། ད་ང་ཚོ་ཕོ་ཁྱོ་ག་ཟེར་ཡ་དེ་སོ་སོའི་གི་འཇོན་ཐང་ཏོག་ཙམ་སྟོན་ཡ་དགོས་རེད་པ་ནི། ད་ག་རང་རེད་ད། བོད་ཀྱི་ཤོད་རྒྱུན་ལ། ཨོ་ལེ། ཕོ་ལ་ངར་མེད་ན་ཟས་ཀྱི་སྐྱེས་པ་ཡིན་བྱས་པ་རེད། ད་ག་རང་རེད། ང་རང་ཆ་བཞག་ན་ལས་ད་དུང་དཀའ་ལས་ཏོག་ཙམ་བརྒྱབ་བྱས་དེ་ལས་ལྷག་པའི་གྲུབ་འབྲས་ཅིག་གཏོད་ཡག་གི་སེམས་ཤུགས་རྒྱག་གི་ཡོད་ད། དངོས་གནས་ཡག་པོ་རེད་ད། ད་དུང་བོད་ཀྱི་ཤོད་རྒྱུན་ལ། འོ་ལེ། དཔྱིད་ཀ་ཐལ་ལ་འཚུབ་འཚུབ་མ་བརྐུས་ན་སྟོན་ཀ་སྣུམ་ཞག་ཚིལ་ཚིལ་ཡོང་གི་མ་རེད་ཟེར་གི་ཡོད་རེད། ཨའི་ཀྱེ། རྒན་ལགས་ཁྱེད་རང་གིས་བོད་ཀྱི་དམངས་ཁྲོད་ཤོད་རྒྱུན་ཞེ་པོ་གསུང་ཡས་འདུག་ག། ཨ་ཙི། དེ་ཤག་ངས་ཡང་ཤོད་རྒྱུན་ཡག་པོ་འདུག་ཚོ་ལ་ཞིབ་འཇུག་བྱ་ག་བྱེད་ཀྱི་ད། ཨ་ལེ། ད་བྱེད་དུས་རྒན་ཞིབ་འཇུག་ལགས་རེད་འདུག་ག། རེད། ང་ཞིབ་འཇུག་ཞིབ་འཇུག་ཟེར་ག་ཟེར། མ་རེད་མ་རེད་མ་རེད། རྒན་ཞིབ་འཇུག་ལགས། ཨ་ལེ། ད་ཞིབ་འཇུག་ཟེར་རེད་མ་ཟེར་ནས་གཙོ་བོ་ངས་ཀྱི་ཤོད་རྒྱུན་ཡག་པོ་འདུག་ཚོ་བསྡུ་རུབ་བྱ་ག་བྱེད་ཀྱི་ཡོད། ལགས་སོ་ལགས་སོ། ད་བྱས་ན་དེ་རིང་ཁྱེད་རང་གིས་དེ་ནས་མར་དཔེ་མཚོན་གཅིག་གཉིས་ཅིག་གསུངས་གནང་ན། ཡོང་ཡོང་། ཁྱེད་རང་གསན་ན། ལགས་སོ་ལགས་སོ་ལགས་སོ། ད་ཡང་གནམ་གཤིས་སྐོར་ལ་བཤད་ཡོང་དུས་ཙམ་པ་ཤོད་རྒྱུན་ཨེ་འདྲ་ཞིག་ཡོད་རེད། ག་འདྲ་ཟེར། ལྷོ་སྤྲིན་བྱང་ལ་ཕྱིན་ན་བྱང་གི་ཀོང་ཀོང་ཐམས་ཅད་ཆུས་ཁེངས། བྱང་སྤྲིན་ལྷོ་ལ་ཕྱིན་ན་ལྷོའི་ཙན་དན་དམར་པོར་མེ་འབར་ཟེར་གྱི་ཡོད་རེད། ཨ་ལས། ལྷོ་སྤྲིན་བྱང་ལ་ཕྱིན་ན་ཆར་པ་འབབ། ཨོ། བྱང་སྤྲིན་ལྷོ་ལ་ཕྱིན་ན་ཉི་མ་ལྡན། ཨོ་འདུག་ཟེར་ད། ལགས་སོ་ལགས་སོ་ལགས་སོ་ལགས་སོ། དེ། ད་དུང་ང་ཚོ་ཕོའི་རི་དྭགས་ཀྱི་དགུ། ཨོ། རི་དྭགས་སྣ་ཁ་དགུ་ཕོ་མོ་དབྱེ་བ་འབྱེད་སྟངས་ལ་ཤོད་རྒྱུན་ཨེ་འདྲ་ཞིག་ཡོད་རེད། ཨ་ལས། ག་འདྲ་ཟེར་བས། ཤ་དགོ་གཙོད་གསུམ་ཕོ་རྭ་མོ་ཡུ་ཡིན། ཤ་བ་དགོ་བ་གཙོད་གསུམ་ཕོ་ལ་རྭ་ཅོ་ཡོད། མོ་ལ་རྭ་ཅོ་མེད། གནའ་འབྲོང་གཉན་གསུམ་ཕོ་རྭ་མོ་རྭ་ཡིན། གནའ་བ་འབྲོང་གཉན་གསུམ་ཕོ་དང་མོ་གཉིས་ཀར་རྭ་ཅོ་ཡོད། གླ་རི་རྐྱང་གསུམ་ཕོ་ཡུ་མོ་ཡུ་ཡིན། རི་བོང་གླ་བ་རྐྱང་གསུམ་ཕོ་མོ་གཉིས་ཀར་རྭ་ཅོ་མེད། ཨོ་འདི་འདྲ་བཤད་སྲོལ་ཡོད་ད་ཡ། ཨེ་ཀྱེ་དེ་དངོས་གནས་ཡང་དགོད་བྲོ་པོ་ཞེ་པོ་འདུག་ག། ཡིན་དགོས་བྱུང་། ད་བྱས་ན་ཁྱེད་རང་གིས་རྨིག་ཡོད་ཤ་གཟན་བཞི་དང་སྡེར་ཡོད་རྩྭ་གཟན་བཞི་ཤེས་དགོས་པས། ག་རེ། ཨ་ནི་རྨིག་པ་ཡོད་པའི་སྲོག་ཆགས་ནང་ལོགས་ལ་ཤ་ཟ་མཁན་ཡོད་རེད་པས། དེ་ད་ཡོད་དགོས་བྱུང་། ཨོ། བོད་ཀྱི་ཤོད་རྒྱུན་ལ་ཨེ་འདྲ་ཡོད་རེད་ད། ག་འདྲ་ཟེར། དེ་ལྟར་ཕག་པས་མཐོང་ཤ་ཟས། འགྲོས་ཆེན་རྟ་ཕོས་སྟེར་ཤ་ཟས། ལ་སྒང་ཤ་བས་སྦས་ཤ་ཟས། གཡང་མོ་ལུག་གིས་སྦྲུལ་ཤ་ཟས་ཟེར་གྱི་ཡོད་རེད། ཨ་ལས། ཕག་པས་ཤ་མཐོང་ཚད་ཟས། ཨོ། རྟ་ལ་ཤ་སྟེར་ན་ཟས། ཨོ། ལུག་གིས་སྦྲུལ་གྱི་ཤ་ཟས། ཨོ། ཤ་བས་སྦལ་པའི་ཤ་ཟས། ཨོ་འདུག་ཟེར་སྲོལ་ཡོད་རེད་ད། ད་དེ་དངོས་གནས་ཁྱད་མཚར་ཞེ་པོ་འདུག་ག། ཡིན་དགོས་བྱུང་མེད། ད་བྱས་ན། སྡེར་མོ་ཡོད་པའི་སྲོག་ཆགས་ནང་ལོགས་ནས་རྩྭ་ཟ་མཁན་བཞི་དེ་ག་རེ། ཨོ་དེ་ཡང་དེ་བཤད་རྒྱུན་ཨེ་འདྲ་ཡོད་རེད། ག་འདྲ་ཟེར། སྒོམ་ཆེན་འཕྱི་བས་སྤང་རྩྭ་ཟས་དང་གཅིག། རི་བོང་བློ་ལྡན་ལྗང་རྩྭ་ཟས་དང་གཉིས། ལྷ་བྱ་གོང་མོས་རྩྭ་ཕྲུག་དྲུག་དང་གསུམ། དུག་བྱ་སྲེག་པས་ཤིང་རྩྭ་དྲུག་དང་བཞི་བྱས་པ་རེད། དེ་ག་འདྲ་མི་འདུག་གས། དངོས་གནས་ཡིན། ཕྱུ་པ་དེ་སྙིང་རྗེ་པོ་ཞིག་འདུག་ག་ལ། ད་ག་རེ་གསུངས་པ་རེད། ཨ་ཙི་སྐུ་རྩེད་ཞུས་མ་གཏོགས། ཁྱེད་རང་གིས་དེའི་ཐད་ལ་ཡང་དངོས་གནས་ཞིབ་འཇུག་ཞེ་པོ་གནང་འདུག་ག། ཨ་ཙི་དེ་ད་ཡིན་དགོས་བྱུང་། ཨོ། ད་བྱས་ན་ཡང་ཁྱེད་རང་གིས་ཤོད་རྒྱུན་ནང་ལོགས་ཀྱི་དེ། ཕྲུ་གུ་དྲིན་ཆུང་གཉིས་དང་ཨ་མ་དྲིན་ཆུང་གཉིས་ཟེར་ཏེ་ཤེས་དགོས་པས། ཕྲུ་གུ་དྲིན་ཆུང་གཉིས་ཟེར་ཡང་ག་རེ། འདི་ཡང་ཤོད་རྒྱུན་ལ་ཨེ་འདྲ་གསུངས་པ་རེད་ད། ག་འདྲ་ཟེར། སྡིག་པའི་ཕྲུ་གུས་ཨ་ཕ་བསད་པའི་དྲིན་ཆུང་ཡིན། སྐྱ་ཀའི་ཕྲུ་གུས་ཨ་མ་བསད་པའི་དྲིན་ཆུང་ཡིན་ཟེར་སྲོལ་ཡོད་རེད། འོ་ཙི། སོ་སོའི་ཕ་མས་བསད་ཡོད་རེད་པས། ཡོད་རེད་ད། ཨོ། སྡིག་པ་ར་ཙག་གི་སྤུ་གུ་འདི་ཚོས་ཀྱི་ཆུང་ཆུང་སྒང་ནས་པ་ཕའི་གཟུགས་པོའི་སྒང་ལ་འཁྱུད་བྱས། ཨོ། པ་ཕ་ག་ལེ་ག་ལེ་ཟ་གི་ཡོད་རེད། ཨོ། སྐྱ་ཀའི་ཕྲུ་གུ་ཆེན་པོ་ཆགས་བྱས་ཨ་མ་བསད་ཀྱི་ཡོད་རེད་ཟེར་སྲོལ་ཡོད་རེད་ད། ཨ་ལས། ད་ངས་ཧ་གོ་སོང་། ཨོ། ང་ཚོས་ནམ་རྒྱུན་སྤུ་གུ་སྡུག་ཅག་དེ་ཚོར་ཡ་སྐྱག་ཕྲུག་སྐྱག་ཕྲུག་ཟེར་ཡ་དེ་སྐྱ་ཀའི་སྤུ་གུ་འདྲ་པོ་འདུག་ཟེར་གྱི་མེད་འགྲོ། ཡིན་གྱི་རེད། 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 ད་བྱས་ན་ཨ་མ་དྲིན་ཆུང་གཉིས་དེ་གཉིས་ག་རེ་ག་རེ་རེད། དེ། རྐྱང་གི་ཨ་མ་དྲིན་ཆུང་ཡིན། རྐྱང་ཕྲུག་འཁྱག་གི་དཀྱིལ་ལ་སྐྱེས། ཕོ་རོག་ཨ་མ་དྲིན་ཆུང་ཡིན། ཕོ་ཕྲུག་སྨུག་པའི་དཀྱིལ་ལ་གཡུག་བྱས་པ་རེད། དེ་ག་འདྲས་ཟིག་རེད། རྐྱང་གི་ཨ་མས་རྐྱང་ཕྲུག་དེ་ཚོ་བོད་ཟླ་བརྒྱད་པའི་གཡས་གཡོན་ལ་སྐྱེས་བྱས། སྔོ་རྩྭ་ཁ་གང་མ་རག་པར་གྲང་ཟུག་གིས་མནར་གྱི་ཡོད་རེད། ལགས་སོ་ལགས་སོ། ཕོ་རོག་ཨ་མས་ཕོ་ཕྲུག་དེ་ཚོ་ལོ་གཉིས་ཙམ་གསོས་ནས་ལས་རང་མགོ་མ་ཐོན་ཙང་འུ་ཐུག་བྱས་ཨ་ནི་རི་མཐོན་པོའི་སྒང་ལ་ཁྲིད་བྱས་སྨུག་པའི་དཀྱིལ་ལ་གཡུག་བྱེད་ཀྱི་ཡོད་རེད། ཨ་ལས། ད་བྱས་ན། ཁྱོད་གང་ན་འོ། ང་སྨུག་པའི་དཀྱིལ་ནས་ཁྱོད་རིག་ཤེས་མ་ད་ཟེར་མཁན་དེ་ཕོ་རོག་གི་སྤུ་གུ་དེ་ཚོ་རེད་འདུག་བ། དེ་ཨ་མ་དེ་གཉིས་དྲིན་ཆུང་རེད་འདུག་མི་འདུག། འོ་ཙི་རྒན་ལགས། ངས་བལྟས་པ་ཡིན་ན། ཨ་མ་དེ་གཉིས་དྲིན་ཆུང་མ་རེད། དྲིན་ཆེན་རེད། ག་འདྲ་ཟེར། ཨ་མ་དེ་གཉིས་ཀྱིས་དཀའ་སྡུག་གི་སྦྱོང་བརྡར་ཁྲོད་ནས་སོ་སོའི་ཕྲུ་གུ་རང་རྐྱ་འཕེར་བཅུག་ཡོད་རེད། འོ་དེ་ཡང་འདྲ་པོ་ཞེ་པོ་གསུངས་སོང་ཨ། ཡང་ཨ་མ་འདི་གཉིས་དང་དེ་ཤག་གི་ཕ་མ་ཁ་ཤས། སྤུ་གུ་རྦད་དེ་བྱམས་པོ་ཐལ་དྲགས་ཀྱོག་བྱས་ཁ་པར་རྐྱང་རྐྱང་སྤྲད་ཞོག་ཉེ་འདི་ཚོ་ལས་ཨ་མ་འདི་གཉིས་ཡག་ག་ཡ། དངོས་གནས་ད་ག་རང་རེད། ད་ང་ཚོ་བོད་ཀྱི་དམངས་ཁྲོད་ཤོད་རྒྱུན་འདི་ཚོ་གཅིག་ནས་ཁྱབ་རྒྱ་ཆེན་པོ་དང་གཉིས་ནས་ཡང་དོན་སྙིང་ཟབ་པོ་ཤ་སྟག་རེད་འདུག་ཨ་ཙི། འདི་ད་ཡིན་དགོས་བྱུང་། ད་བྱས་ན་ཡང་ཁྱེད་རང་གིས། སེམས་ཅན་100་ཐམ་པའི་ནང་ལོགས་ལ་དམིགས་བསལ་གྱི་གཅིག་ཡོད་པ་དེ་ཤེས་ཀྱི་ཡོད་པས། ཡ་དམིགས་བསལ་ག་རེ་ཡོད་རེད་པས། འོ་ད་དེ་ཡང་འདི་བཤད་སྲོལ་དེ་ཡོད་རེད་ད། འཕྱི་བ་100་ལ་སྒོམ་ཆེན་གཅིག། རི་བོང་100་ལ་བློ་ལྡན་གཅིག། དགོ་བ་100་ལ་སྒོ་ཁྱི་གཅིག། ཝ་མོ་100་ལ་ཝ་ནག་གཅིག་བྱས་པ་རེད། ཀྱེ། ད་དུང་དེ། ཕོ་རྒོད་100་ལ་རྡོ་བྲག་གཅིག་ཟེར་མི་འདུག་གས། ཀྱེ། ད་བྱས་ན་ང་། ཁྱེད་རང་ལ། ཕོ་རྒོད་100་ལ་ནག་རིལ་གཅིག། ད་ག་རེ་གསུངས་པ་རེད། ཨ་ཙི་སྐུ་ཚེ་ཞིག་སྐུ་ཚེ་སྐུ་ཚེ་ཞིག། དེ་ངས་ཞིབ་འཇུག་ག་ཚད་བྱས་མི་འདུག་གས། ད་ཁྱེད་རང་གིས་དངོས་གནས་ཞིབ་འཇུག་ཡག་པོ་གནང་ཤག། ཨོ་ལ། ད་ཡིན་ནའི་ལས་ད་ལྟ་ཁྱེད་རང་གིས་གསུངས་པ་དེའི་ནང་ལ་ཡ་ཞིང་འབྲོག་གི་འཚོ་བ་དང་འབྲེལ་བ་ཡོད་པ་ཞེ་དྲག་རང་མི་འདུག་ག། ཨ་ལས། ད་བྱས་ན་འདིའི་སྐོར་ཁྱེད་རང་གིས་མཁྱེན་གྱི་ཡོད་པས། ཧོ་ཙི། ང་ཞིང་འབྲོག་མང་ཚོགས་སྤུ་གུ་གཅིག་གིས་དེ་འདྲས་ཅིག་མ་ཤེས་ག་རེ་ཡོད་རེད་པས། ཏག་ཏག་བྱས་སོང་སྟེ། ངས་ཁྱེད་རང་ལ་སྐད་ཆ་ཞིག་དྲིས། ལགས་སོ་དྲིས་གནང་། དེ། ང་ཚོའི་ཞིང་པ་ཁོ་ན་ཚོས་ཞིང་ཁའི་སྒང་ལ་ས་ད་ག་འདྲ་པོ་ཡོད་ནའི་ལས་ད་དུང་འདིའི་སྒང་ལ་ས་རང་ས་རྒྱོབ་བྱས་ལས་ཀ་འདི་ཐོལ་པ་མ་རེད་པས་ནི། ངས་ཁྱེད་རང་ལ་ཡ་བཀའ་འདྲི་ཞུ། ཁྱེད་རང་གཟུགས་པོའི་སྒང་ལ་ཡ་ཤ་ཡོད་རེད་པས། ཤ་ཡོད་གི་བྱུང་དེ་ཡ་ནི། འོ་ཙི་ཤ་ད་ག་འདྲ་པོ་ཡོད་ནའི་ལས་ད་དུང་ཁྱེད་རང་ཤ་ཞེ་པོ་མཆོད་ཀྱི་འདུག་དེ་རྒྱུ་མཚན་ག་རེ། འདི་ཤ་ཟས་དེ་ནི། དེ། འདི་གཟུགས་པོའི་བཅུད་འཕེལ་ཡས་ཆེད་དུ་རེད་པ། རེད་པ་ནི། བྱས་ཙང་ཡང་ང་ཚོ་དམངས་ཁྲོད་ཀྱི་ཤོད་རྒྱུན་ཡ། སས་ས་ཟས་ན་ས་བཅུད་འཕེལ། ཤས་ཤ་ཟས་ན་ལུས་བཅུད་འཕེལ་བྱས་པ་རེད། ཨེ་ཁྱེད་འདྲ་པོ་ཞེ་པོ་གསུངས་ན་ཟེར་ཡ། ད་དུང་དེ་ང་ཚོ་ཞིང་ཁའི་ས་དེ་ལ་དབྱེ་བ་ཡིན་ན། ས་བྱེ་ས་ཅན་དང་གས་ས་ཅན་ཟེར་དབྱེ་ཡོད་རེད། ཨ་ལས། ས་དེ་བྱེ་ས་ཅན་ཡིན་པ་ཡིན་ན་གས་ས་རྒྱབ་དགོས། ས་དེ་གས་ས་ཡིན་པ་ཡིན་ན་དེའི་སྒང་ལ་ཡང་བྱེ་ས་རྒྱབ་དགོས་ཀྱི་རེད། ཨེ་ཁྱེད་དངོས་གནས་ཡིན། ཁྱེད་རང་གི་ཞལ་རས་མདོག་ཉེས་པོ་དེ་ག་དེ་ཞལ་བདེ་པོ་ཅིག་བཀོད་འདུག་ག་མི། ཁ་བདེ་པོ་མེད་པ་ཡིན་ན་ཨ་ནི་རྒན་རྡོ་གྲགས་ལགས་ཀྱི་ཁ་གཏད་བཅག་དགོས་རེད། ཙི་ཙི་ཙི། ད་ཁ་གཏད་བཅག་ཐུབ་མི་འདུག་མུ་མཐུད་ཅིག་ལྟ་རྒྱུར་ད་ཡ། ཡོང་ང་ཡོང་ང་ཡོང་ང་། ངས་ཁྱེད་རང་ལ་ཡ་བཀའ་འདྲི་ཞུ། ང་ཚོའི་ལུས་ལ་ཡ་དབྱེ་བ་ཕྱེ་བ་ཡིན་ན་ག་རེ་ག་རེ་ཡོད་རེད་པས། ཨ་ལས། ལུས་ལ་དབྱེ་སོང་ན་ཁ་ལུད་དང་སྣ་ལུད་ཡོད་རེད་ཡ། དེ་ད་དེ་ཤ་ཁོར་ཡུག་གཙང་སྦྲ་ལ་དོ་སྣང་ཆེན་པོ་བྱེད་ཟེར་འདུག་ཨ། ཁ་ལུད་གང་བྱུང་མང་བྱུང་གཡུག་ཡས་ཡོད་མ་རེད་ད། ཨ་ནི་ཁ་ལུད་ཡར་ཐོན་ཡོང་ན། ཡར་ཐོན་ན་མ་མིག་ཆུ་བཏང་དགོས་རེད། ཨ་ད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 ། ཁུ་ཚ་ཞུ་ཁུ་ཚ་ཞུ། མ་གཞི་ནས་ངས་ཟེར་ཡག་གི་ལུད་འདི་ཞིང་ཁ་རྒྱག་ཡག་གི་ལུད་ཟེར་གི་ཡོད། དེ་ཡང་ཧ་གོ་མེད་ད་ག་འདྲ་རེད། ད་དེ་ཡང་ཆ་བཞག་པ་ཡིན་ན་ང་ཚོ་ནང་ལུད་དང་ཕྱི་ལུད་གཏིང་ལུད་རྫས་ལུད་ཡང་ཨ་ནི་ཚ་ལུད་དང་གྲང་ལུད་ལ་སོགས་པ་དབྱེ་བ་མང་པོ་ཕྱེ་ཡ་ཡོད་རེད། ཚ་ལུད་གྲང་ལུད་ག་རེ་ཟེར་གི་རེད་ཡ། ད་དེ་ཚ་ལུད་ཟེར་ཡ་དེ་གཙོ་བོ་ང་ཚོ་རྟ་བོང་དང་ར་ལུག་གི་ལུད་དེ་ཡ་ཚ་ལུད་ཟེར་གོ། ཨ་ནི་གྲང་ལུད་ཟེར་བ་ཡིན་ན་གཙོ་བོ་བ་ཕྱུགས་ཀྱི་ལུད་དེ་ཟེར་གོ་རེད། ཨ་ལས་མི། ད་ང་ཚོ་ཞིང་ཁའི་ས་བྱེ་ས་ཅན་དེ་ཁོ་ཚ་བའི་རང་བཞིན་སོང་ཙང་དེའི་སྒང་ལ་ཡ་གྲང་ལུད་རྒྱབ་དགོས་གོ། གས་ས་ཅན་དེ་གྲང་བའི་རང་བཞིན་སོང་ཙང་དེའི་སྒང་ལ་ཡ་ཚ་ལུད་དེ་རྒྱབ་དགོས་གོ། ཨེ་ཀྱེ། གྲ་མ་གསུང་ཡས་འདུག་ག་ཝེ། ཨོ་ཙི་ཡིན་ངའི་ཁ་གཏད་ཆོག་པའི་ཉེན་ཁ་འདུག་ཡ། ཡིན་གོ་ཚོ། ད་དུང་ངས་ཁྱེད་རང་བཀའ་འདྲི་ཞུ། ང་ཚོའི་རྟ་བོང་དང་སྒོ་ཕྱུགས་སེམས་ཅན་དེ་ཚོ་ཡར་ལངས་དུས་ལངས་སྟངས་ལ་ཡ་ཁྱད་ཆོས་ག་རེ་ཡོད་རེད་པས། ལངས་སྟངས་ཆ་མ་རེད་པས་ཨ་ནི། གཉིད་སད་པ་དང་ཉལ་ཆས་དུས་ཡར་ལངས་གཅིན་པ་དང་སོ་དེ་བཀྲུས་ཨ་ནི་ཨ་ར་དེ་གས་བཞག་ད་དུང་ཞབས་སོ་དེ་མ་རེད་མ་རེད་མ་རེད། འོ་ན། ངས་ཟེར་ཡ་དེ། དམངས་ཁྲོད་ཀྱི་ཁ་རྒྱུན་ལ་ཡ། ཡས་སོ་ཅན་རྣམས་སྨད་ནས་ལངས། མས་སོ་ཅན་རྣམས་སྟོད་ནས་ལངས་ཟེར་ཡ་དེ། དེ་ག་རེ་ཟེར་གི་རེད་ཨ་ནི། དེ། ཁྱེད་རང་བོང་བུ་ཡིན་པ་ཆ་བཞག་རེད། ང་བོང་བུ་ཡིན་པ་ཆ་བཞག་ད་བོང་བུ་ཡིན་པ་ཆ་མ་བཞག་ད་ཅི་ཡིན། མ་རེད་མ་རེད། ད་ཁྱེད་རང་སེམས་ཅན་ཡིན་པ་ཆ་བཞག་ཨོ་སེམས་ཅན་ཡིན་པ་ཆ་བཞག་མ་ཉལ་རེད་པ། ཨོ། ད་ང་ཚོ་ཡས་སོ་ཅན་ཟེར་བ་ཡིན་ན། ཨ་ནི་རྟ་བོང་ལ་སོགས་པའི་སེམས་ཅན་དེ་ཚོ་ཡར་ལངས་དུས་སྨད་ནས་ལངས་བྱས་བྱས་སྔོན་ལ་ཡ་རྐང་པ་བཙུགས་བྱས་ལངས་ཀྱི་རེད། དེ་མས་སོ་ཅན་དཔེ་ཆ་བཞག་ན་ར་ལུག་དང་བ་ཕྱུགས་ལ་སོགས་པའི་སེམས་ཅན་དེ་ཚོ་ཨ་ནི་སྟོད་ནས་ལངས་བྱས་བྱས་སྔོན་ལ་ཡ་ལག་པ་བཙུགས་བྱས་ལངས་ཀྱི་ཡོད་རེད། ཏག་ཏག་རེད་འདུག་གས། ཨ་ལེ་སྒུག་གནང་དང་བལྟས་ཚེ། ཨོ་ག་རེ་བྱས་སོང་། ངས་ཕ་ཡུལ་ལས་པའི་ཅོ་ཅོ་ལ་ཁ་པར་ཞིག་རྒྱོབ་བྱས། ཨོ། སྒོ་རའི་སེམས་ཅན་དེ་གི་མར་ཅིག་བསྙལ། ཡང་ཡར་ཅིག་བླངས་བྱས་བརྙན་ཐུང་ཅིག་པར་རྒྱབ་བྱས་བསྐུར་ཞུས་ད་བྱས་ང་ཡག་པོ་ཞིག་ལྟ་གི་ཡིན་དེ་ཡང་། དེ་འདྲས་གནང་དགོས་མ་རེད། འོ་ན། ཨ་ནི་རྗེས་མ་ཁྱེད་རང་ངས་ག་ལེར་ཉམས་ཞིབ་གནང་དང་མཁྱེན་གི་རེད། ཨ་ལེ་ལགས་སོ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 ། ད་དུང་དེ་ང་ཚོའི་སྲོག་ཆགས་དགུན་ཉལ་རྒྱག་སྟངས་ལ་ཡང་ཁྱད་ཆོས་ཞེ་པོ་ཡོད་རེད། འོ་ཙི། དགུན་ཉལ་རྒྱག་སྟངས་དེ་ངས་ཧ་གོ་ཡི་ད། ད་ཆེན་ཁྱེད་རང་ག་འདི་ང་ཚོ་དམངས་ཁྲོད་ཤོད་རྒྱུན་ལ་ཨེ་འདྲ་ཡོད་རེད། འོ་ལེ། འཕྱི་བ་སྤང་གི་འོག་ཏུ་ཉལ། ཉ་མོ་འཁྱག་གི་འོག་ཏུ་ཉལ། པུ་ཤུད་གྱང་གི་འོག་ཏུ་ཉལ། གོམ་པ་རྫ་ཡི་འོག་ཏུ་ཉལ། སྨིན་དྲུག་ཟླ་བའི་འོག་ཏུ་ཉལ། རྒད་པོ་བེམ་པོའི་འོག་ཏུ་ཉལ། ཁྱེད་རང་མོ་ཊའི་ནང་ལ་ཉལ་བྱས་པ་རེད། ང་མོ་ཊའི་ནང་ལ་ག་འདྲས་ཉལ་བ་རེད། ཙི་མི། ཁྱེད་རང་དགོང་དག་རྟག་པར་འཁྱམས་བྱས་བྱས་ནང་ལ་ལོག་དུས་ཕྱི་དྲགས་བྱས་ཨ་ཅེས་སྒོ་མ་ཕྱེ་ཙང་རྟག་པར་མོ་ཊའི་ནང་གཟིམ་བཞུགས་འདུག་ཨ། ཨ་ནི་ང་མོ་ཊའི་ནང་ཉལ་བསྡད་པ་ཁྱེད་རང་གིས་ག་འདྲས་མཁྱེན་བྱུང་ངས། ང་ཞོགས་ཀས་མོ་ཊའི་ནང་ལ་གཉིད་སད་བྱས་ཡར་ལངས་དུས་ཙམ་པ་ཁྱེད་རང་དོང་དོང་གཟིམ་བཞུགས་འདུག་ཨ། ད་བྱེད་དུས་ང་ན་གཉིས་དགུན་ཉལ་རྒྱག་ས་ཆ་རེད་འདུག་ཨ། ཐོག་ཐོག་རེད་ཤག་ཐོག་རེད་ཤག་དངོས་གནས་ཡིན། ང་ཚོའི་དམངས་ཁྲོད་དུ་གོ་རྒྱུ་འདོད་ལ་དོན་སྙིང་ཟབ་པའི་གི་ཤོད་རྒྱུན་འདི་འདྲའི་ཧ་ཅང་མང་པོ་འདུག་ག་རེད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 ། ད་དུང་དཔེ་ཆ་བཞག་པ་ཡིན་ན་དགོང་མོའི་མཚམས་སྤྲིན་འཁོར་ན་སྒོམ་མ་ཐོན། ཞོགས་པའི་མཚམས་སྤྲིན་འཁོར་ན་ཐག་རིང་འགྲོ། གཞན་ལ་ཆགས་མི་དགོས་རང་གིས་མ་བྱས་པས་ཆོག་གཞན་ལ་སྨོད་མི་དགོས་རང་གིས་བྱས་པས་ཆོག་རང་སྐྱོན་རང་གིས་འདྲུད་དང་མཁས་པ་ཡིན། གཞན་སྐྱོན་ལྷོད་ལ་ཞོག་དང་དགེ་བ་ཡིན། ཕྱི་དགྲ་བོ་བཏུལ་ཡང་ཇེ་མང་རེད། ནང་རང་རྒྱུད་བཏུལ་ན་དགྲ་བོ་མེད། ཕ་དམ་པའི་རུས་པ་གསེར་གྱིས་བརྒྱན་མི་ཐུབ་རུང་སྐྲ་དཀར་པོ་སྐྱི་སེར་རླུང་ལ་མ་སྒུག་སེམས་བཟང་པོ་ཁོག་ཏུ་ཡོད་ན་ལམ་བཟང་པོ་མདུན་དུ་ཡོད་ངེས་བྱས་པ་རེད། དངོས་གནས་ཡིན། དམངས་ཁྲོད་ཀྱི་ཁ་རྒྱུན་དེ་ཚོ་ནི་མེས་པོས་བཞག་པའི་ནོར་བུ་རང་རེད་འདུག་ཨ། ད་ག་རང་རེད། འདི་ཚོ་མ་ཉམས་གོང་འཕེལ་གཏོང་བའི་འགན་འཁྲི་ང་ཚོ་ཚང་མ་ཡོད་ད།